རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། གུས་པ་ཁམས་པ་ཡིན། Real Tibetan Public Talk དོན་ལྡན་པའི་བོད་ཀྱི་དམངས་ཁྲོད་ཁ་བརྡ་ལེ་ཚན་ནང་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་ལ་ཡ་བདུན་ཕྲག་གཅིག་ལྷག་ཅིག་གི་ད་མཛད་རིམ་ཁག་སྐབས་ལ་ཡ་ག་རེ་བྱུང་ཡོད་མེད་རོབ་ཙམ་ཞིག་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2015ཟླ་བ་9པའི་ཚེས་12ནས་21བར་དུ་དབྱིན་ཡུལ་རྒྱལ་ས་ལོན་ཌོན་གཙོས་པའི་གི་ད་གྲོང་ཁྱེར་ཁག་མང་པོ་ཅིག་ལ་ཡ་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཡ་དེ་ནི་བོད་དང་བོད་དོན་རྒྱབ་སྐྱོར་བ་རེད། ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཅན་གྱི་མི་སྣ་སྐད་གྲགས་ཅན་མང་པོ་ཅིག་གཙོས་པའི་གི་ཨ་ནི་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི་ཞུ་སྟངས་དང་ཕེབས་བསུ་ཞུ་སྟངས་དང་དེ་འདྲའི་གི་ཨ་ནི་རྣམ་པ་ག་རེ་བཏོན་ཡོད་མེད་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་རྒྱུ་ཡོད། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཡུ་རོབ་ཁག་གཙོས་པའི་གི་ཕྱོགས་མཐའ་ནས་ཕེབས་པའི་གི་བོད་པ་མང་པོ་ཅིག་ཆེད་དུ་མངགས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཕེབས་ས་ལ་ཡ་ཕེབས་བསུ་བྱ་ཡ་དང་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་བསྟོད་ཚིག་གི་དེ་འདྲའི་གི་ད་པར་རིས་མང་པོ་ཁུར་ནས་ཨ་ནི་ཕེབས་བསུ་ཞུ་ཡ་གི་རིམ་པ་ཡང་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་རྒྱུ་ཡོད། ཚོགས་ཁང་ནང་ལོགས་ལ་ཡ་སྤྱིར་བཏང་གི་ད་མི་མང་པོ་ཞེ་པོ་ཅིག་ཡར་ཕེབས་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད། ཏོག་ཙམ་ར་དེ་འདྲའི་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་འདྲི་ཞུ་ཡ་རེད། དངོས་གནས་དྲང་གནས་དེ་ཡང་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ལས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རེད། བཙན་བྱོལ་བོད་གཞུང་ལ་རེད། དེ་གའི་དེ་ལ་ཡ་གཞི་མེད་སྐྱོན་བརྗོད་ཀྱིས་དེ་ནི་ཕ་གི་ལ་ཡ་ད་ངོ་རྒོལ་གྱི་རྣམ་པ་ཐོག་ནས་དེ་ནི་སྐད་ཆ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། སྐད་ཆ་རྒྱག་པའི་གི་བརྒྱུད་རིམ་གྱི་ཁྲོད་ནས་ཆོས་ཞུ་བ་མི་མང་པོ་ཅིག་ལ་ཡ་དེ་ནི་ད་ཡ་ཅིག་དབྱིན་ཇི་སྐད་ལ་ཡ་ཌིས་ཊརབ་ཟེར་གྱི་རེད་བ། དེ་འདྲའི་མང་པོ་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཡུལ་མི་སུ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ལ་ཡ་ལྟ་སྟངས་དེ་ཅིག་ཐབས་སྐྱོ་པོ་འདྲ་བོ་ཟེར་ན་མི་འདུག་ལྟ་སྟངས་སྡུག་པོ་འདྲ་བོ་ཅིག་ལྟ་དེ་གནས་སྟངས་ཆགས་བསྡད་འདུག་ད་དེ་འདྲའི་གི་སྐད་ཆ་རྒྱག་པ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་ཚོའི་ངོས་ནས་ཡིག་ཆ་མང་པོ་ཅིག་ཕར་འགྲེམས་སྤེལ་ཞུ་གི་འདུག་ཡིག་ཆ་དེ་གི་ནང་ལོགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཆོས་ནས་བསམ་ཡས་པའི་གི་དེ་ནི་མཚན་སྨད་ཟུར་ཟ་མང་པོ་ཅིག་བྱས་བསྡད་ཡོད་རེད། དེ་ཙམ་མ་ཟད་པའི་བཙན་བྱོལ་བོད་གཞུང་ལ་གཞི་མེད་སྐྱོན་བརྗོད་མང་པོ་ཅིག་བྱས་བསྡད་ཡོད་རེད། དེ་འདྲའི་བྱས་པ་ལ་བརྟེན་བྱས་ནས་ཞེ་པོ་ཞེ་པོ་ད་ཅིག་འགུལ་སྐྱོད་རྒྱབ་ཐུབ་པའི་ཁག་པོ་རེད། ཡིན་པ་ཡིན་ན་ཡང་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ལ་ཡ་ཏན་ཏན་གནོད་ཡག་གི་ལས་ཀ་རང་རེད་ཤག་དེ་འདྲའི་ཡིན་པ་ཡིན་དུས་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་དེ་ལ་ཡ་ཐུགས་སེམས་ཀྱིས་བཞེས་བྱས་ནས་དེ་རྒྱལ་བ་རིན་པོ་ཆེ་གཅིག་པུ་གི་གནད་དོན་ཅིག་ཆགས་ཡོད་མ་རེད། དགེ་ལུགས་པའི་གཅིག་པུ་གི་གནད་དོན་ཅིག་ཆགས་ཡོད་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ལ་ཐུག་བསྡད་ཡོད་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་མཚན་ཉིད་ལ་རྒྱ་ལ་ཐུག་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་དུས་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་དེ་ལ་ཡ་དགོངས་པ་བཞེས་བྱས་ནས་ཨ་ནི་དེ་ལ་ཡ་ཅིག་གདོང་ལེན་འདྲ་བོ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད། འཛམ་གླིང་མི་མང་ལ་ཡ་གསལ་བཤད་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་གི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་ཡ་དང་རྒྱལ་བ་རིན་པོ་ཆེ་ཕྱོགས་མཐའ་ཁག་ཕེབས་དུས་བོད་པ་མང་པོ་ཅིག་ཨ་ནི་ཕེབས་བསུ་ལ་བཅར་དགོས་ཡ་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ལབ་པ་ཡིན་ན་ད་ལན་རྒྱལ་བ་རིན་པོ་ཆེ་སྤྱིར་བཏང་གི་ད་སྲུང་སྐྱོབ་དེ་ཚོ་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཅིག་ཕེབས་ས་གི་དེ་ནི་ས་ཆ་དེ་ནི་མར་ཕེབས་ཡོང་དུས་ཙམ་པ་ལ་ཡ་ཁོ་རང་ཚོས་གི་དངོས་གནས་ག་ནས་རྒྱུག་དགོས་ན་རྒྱུག་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཕེབས་འགྲོ་གི་ལམ་ཁ་ལ་ཡ་བཅོམ་ཐུབ་ཡ་གི་ཐབས་ཤེས་གཏོང་ཡ་རེད། ཐ་ན་རྒྱལ་བ་རིན་པོ་ཆེ་གནམ་ཐང་ལ་ཡ་ཕེབས་འགྲོ་དུས་ཙམ་པ་ལ་ཡ་དེ་འདྲའི་ད་ཅིག་ད་གསལ་པོ་བྱས་ནས་ཞུས་ཀྱང་ལ་མ་འགྲོ་ཡ་མི་འདུག་ཅིག་ཆིབས་ག་རི་དེ་ཚོ་རྐུབ་ལ་ཡ་དེད་ཤ་གཏོང་ཡ་རེད། ད་དེ་འདྲའི་གི་ཅིག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་ཆུ་མ་ཡོང་གོང་གི་ཆུ་རགས་ཅན་མ་ཡོང་གོང་གི་ལྡོག་པ་རེད། རྒྱལ་བ་རིན་པོ་ཆེ་ཅིག་ད་ལྟ་ང་ཚོའི་དངོས་གནས་དྲང་གནས་ཞལ་མཇལ་རྒྱུ་ཡོད་པ་གསུང་ཐོས་རྒྱུ་ཡོད་པའི་གོ་སྐབས་འདི་འདྲའི་སྐབས་ལ་ཡང་ང་ཚོས་སྲུང་སྐྱོབ་ཡག་པོ་ཅིག་མ་བྱས་པ་ཡིན་ན་མ་འོངས་པ་ལ་ཡང་དེ་ནི་འདྲ་མི་འདྲ་ཡོང་མི་སྲིད་པ་མ་རེད། དེ་འདྲའི་ཅིག་ཡོང་ཚར་བ་ཡིན་དུས་ད་ང་ཚོ་བོད་པ་སྤྱི་ཡོངས་ལ་ཡང་ཚར་ཚར་བ་རེད་ལ། སྤྱི་ཡོངས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་གི་ཐོག་ནས་བཤད་པ་ཡིན་ན་གྱོང་ཆེན་པོ་ཅིག་རག་ཚར་བ་རེད། དེ་ཙམ་མ་ཟད་པའི་དུས་རབས་21པ་འདིའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལྟ་བུའི་གི་ཨ་ནི་ཅིག་བདེ་སྐྱིད་ཀྱི་དབུ་ཁྲིད་སེམས་ཀྱི་དབུ་ཁྲིད་འདི་འདྲ་ཅིག་མེད་པ་དེ་གསལ་པོ་རེད། དེ་འདྲ་ཡིན་དུས་དུས་རབས་21པ་ལ་ཡང་རྒྱལ་བ་རིན་པོ་ཆེ་ལྟ་བུའི་གི་དེ་འདྲའི་གི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་པ་དེ་ང་རང་ཚོ་བོད་པ་ཙམ་མ་ཟད་པའི་འཛམ་གླིང་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་ཁོང་ལ་ཡང་སྲུང་སྐྱོབ་བྱེད་དགོས་ཡ་དང་ཁོང་གི་ཨ་ནི་ཅིག་གི་མཚན་མཐོང་ལ་རྒྱ་ལ་ཡ་ང་ཚོས་ངེས་པར་དུ་གུས་བརྩི་ཞུ་དགོས་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ས་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཛད་འཕྲིན་སྐྱོང་ས་ཁག་ལ་ཡ་ངེས་པར་དུ་བཅར་བྱས་ནས་ཨ་ནི་དེ་གི་དེ་ལ་ཡ་ཅིག་སྔོན་འགོག་བྱེད་ཐུབ་ཡ་གི་ཐབས་ཤེས་གཏོང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན། སྤྱི་ཡོངས་ཀྱི་ད་ནེའུ་བཀའ་གདམས་པའི་གི་ཆོས་ཚོགས་དེ་འཛམ་གླིང་ ས་ཆ་མང་པོ་ཅིག་ལ་ཡ་ཚོགས་པ་ཆུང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 ་མིང་མ་འདྲ་བ་མང་པོ་ཅིག་ཐོག་ལ་ཡ་གནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབྱིན་ལན་གྱི་རྒྱལ་ས་ལོན་ཌོན་གྱི་ནང་ལོགས་ལ་ཡ་ཡང་ཨ་ནི་ཅིག་ཆོས་ཚོགས་ཁག་མ་འདྲ་བ་མང་པོ་ཅིག་ཡོད་པ་རེད། དེ་ཨ་ནི་ཅིག་ལ་ཡ་ང་ཚོའི་ངོས་ནས་ཨ་ནི་ཅིག་ཁོ་རང་ཚོའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡོད་མེད། དོལ་རྒྱལ་ཁོ་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་མི་ལོ་60་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་རྙོག་ཟིང་ག་རེ་ཡོད་མེད། དེ་ནི་ཅིག་ཚོགས་པ་དང་ད་ལྟ་དཔེར་ན་ནིའུ་ཀ་དམ་པའི་རྒྱབ་ལོགས་ཚོགས་པ་རེད། གང་ལྟར་ཀྱང་དེ་ཚོའི་གི་རྒྱབ་ལྗོངས་ཀྱི་ད་ཅིག་གནད་དོན་ལ་ཡ་ད་ཕར་ཅིག་ལྟ་བ་ཡིན་ན་མི་སྲིད་ཁྲག་སྦྱོར་གྱི་གནས་སྟངས་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་གས་དེ་ངེས་པར་དུ་ཨ་ནི་ཡུལ་མི་དེ་གས་དེ་ལ་ཡ་གསལ་བཤད་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བྱེད་དགོས་ཡ་གི་རྒྱུ་མཚན་དེ། དེ་ཨ་ནི་ཁོ་རང་ཚོའི་ངོས་ནས་ནང་པ་སངས་རྒྱས་པའི་བསྟན་པ་བོད་བརྒྱུད་ནང་བསྟན་གྱི་ཨ་ནི་མཚན་སྙན་དེའི་གི་འོག་ནས་ལས་ཀ་དེ་གས་དེ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕར་ལྟ་བ་ཡིན་ན་ཅིག་ཁོ་རང་ཚོའི་གི་ནམ་རྒྱུན་བྱེད་བསྡད་ཕྱོགས་ཀྱི་དེ་གི་ཐོག་ནས་བལྟས་པ་ཡིན་ན་བོད་བརྒྱུད་ནང་བསྟན་རེད། ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པའི་ལྡོག་ཕྱོགས་ནས་ལས་ཀ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ། མཚན་དེ་འདྲ་ཅིག་གི་འོག་ནས་ལྡོག་ཕྱོགས་ནས་ལས་ཀ་མང་པོ་ཅིག་བྱེད་པ་བསྡད་ཡོད་པ། དེ་གས་དེ་ཡུལ་མི་དེ་གས་དེ་ལ་ཡང་ངོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ཕ་གི་ལ་ཨ་ནི་ཅིག་ཡིག་ཆ་འགྲེམས་སྤེལ་ཞུ་ཡ་ལ་སོགས་པའི་གི་ཐོག་ནས་ག་ལ་གང་འཚམ་གྱི་ཡག་པོ་བྱུང་ཡོད་རེད་ཞུ་ཡ་ཡིན། དེ་ཙམ་མ་ཟད་པའི་གི་ཁོ་རང་ཚོའི་གི་ངོས་ནས་ཅིག་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་གཞི་མེད་སྐྱོན་བརྗོད་བྱེད་ཡ་དེ། རྒྱལ་བ་རིན་པོ་ཆེ་མི་གཅིག་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཙམ་མ་རེད། དེས་ཨ་ནི་བོད་དང་བོད་མི་ཡོངས་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། བོད་དང་བོད་མི་ཡོངས་ཙམ་མ་ཟད་པའི་གི་དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་ནང་པ་སངས་རྒྱས་པའི་གི་བསྟན་པ་ཡང་དག་པ་འདི་ལ་ཡ་ཡང་མཚན་སྨད་ཟུར་ཟ་བྱེད་བསྡད་ཡ་ཡོད་པ། ད་དེ་འདྲའི་གི་བོད་ཀྱི་ནང་བསྟན་ནང་པ་སངས་རྒྱས་པའི་གི་མཚན་བསྟན་པ་འདིའི་གི་མཚན་སྙན་བཟང་པོ་འདིའི་འོག་ནས་ཨ་ནི་ཅིག་ལས་ཀ་ག་རེ་འགོ་བརྩམས་པ་ཡིན་ན་དེ་དང་མཐུན་པ་ཅིག་བྱེད་དགོས་རེད་མ་གཞི་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་གསལ་བོ་བྱས་ནས་ར་འཕྲོད་དགོས་ཡ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་ཚོའི་ངོས་ནས་ཨ་ནི་ཅིག་ནམ་རྒྱུན་བྱས་བསྡད་པ་དེ་ནང་པ་སངས་རྒྱས་པའི་བསྟན་པ་དང་ཨ་ནི་མཐུན་གྱི་འདུག་དང་མི་འདུག་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་དོན་དག་དང་མཐུན་གྱི་འདུག་མི་འདུག་དེ་འདྲའི་གི་ཐོག་ནས་ང་ཚོས་ལྟ་བྱས་ནས་ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་རེད། ཁོ་ཚོའི་གི་ནམ་རྒྱུན་གྱི་བྱས་བསྡད་ཡ་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་ཕན་ཡ་ཅིག་རེད་དང་གནོད་ཡ་ཅིག་རེད་ཤག་དེ་ནང་པ་སངས་རྒྱས་པའི་གི་བསྟན་པ་རེད། བོད་བརྒྱུད་ནང་བསྟན་གྱི་ཨ་ནི་མཚན་ཉིད་བཟང་པོ་དེའི་འོག་ནས་དེ་གི་དེ་ལ་ཡ་མཐུན་གྱི་མེད་པ་མཐོང་གི་མཐོང་གི་ལ་ཡ་ཨ་ནི་ང་ཚོས་མཐུན་གྱི་མེད་པ་ཅིག་དང་དེ་ལོག་པ་ཅིག་སྤེལ་བསྡད་ཡོད་པ་དེ་ང་ཚོས་ཤེས་བཞིན་དུ་བཞག་བཞག་པ་ཡིན་ན་ང་ཚོས་ཅིག་ལས་རྒྱུ་འབྲས་ཡིན་ན་ཡང་འགྲོ་གི་མ་རེད། ནང་པ་ཡིན་པ་ཡིན་དུས་ལས་རྒྱུ་འབྲས་བརྩི་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་བརྩི་སྲུང་གི་ཐོག་ནས་ཨ་ནི་ཅིག་དབྱིན་ལན་མི་མང་གཙོས་པའི་གི་འཛམ་གླིང་མི་མང་མང་པོ་ཅིག་ལ་ཡ་ཨ་ནི་ང་ཚོའི་ཆོས་བརྒྱུད་ཀྱི་ཐོག་ནས་མགོ་སྐོར་གཏོང་འགྲོ་གི་ཡོད་པ་དེ་ངེས་པར་དུ་གསལ་བཤད་བྱེད་དགོས་ཀྱི་ཡོད་རེད་བསམ་པ་ཐོག་ནས་དེ་ག་ལ་གང་འཚམ་གྱི་ད་ལན་ང་ཚོས་གསལ་བཤད་བྱེད་ཐུབ་ཡ་དང་ཨ་ནི་དེ་འདྲའི་གི་གནད་དོན་ཆགས་ཡོད་རེད། ཀྱང་ད་ལན་ང་ཚོ་མི་མ་ཉུང་བ་ཅིག་ཁོ་རང་ཚོ་གི་མགོ་ལ་ཡ་འགྲོ་བྱས་ནས་ཅིག་ངོ་རྒོལ་ཟེར་ན་མི་འདུག་རེ་འདུན་ཟེར་ན་མི་འདུག་དེ་གི་དེ་ཕར་བཏོན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་གཞི་མེད་སྐྱོན་བརྗོད་བྱེད་ཡ་དེ་ངེས་པར་དུ་མཚམས་བཞག་དགོས་ཡོད། དེ་མ་བཞག་ཇི་སྲིད་དེ་མ་བཞག་གི་བར་དུ་ང་ཚོས་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་བྱེད་ཡ་དང་དེ་གི་དེ་ཡིན། ཨ་ནི་ད་ལན་ང་ཚོ་དབྱིན་ལན་ནས་འགོ་རྩོམ་པ་རེད། ཨ་ནི་འགོ་བརྩམས་བྱས་ནས་ཇི་སྲིད་ཁོ་རང་ཚོ་མཚམས་མ་བཞག་གི་བར་དུ་ད་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ས་ཆ་ག་བ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། བློས་གཏོང་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན། མི་གཅིག་གང་གི་འགྲོ་སོང་གཏོང་དགོས་ཀྱི་ཡོད་ན་བཏང་ནས་མཐའ་གཅིག་ཏུ་ང་ཚོས་ངོ་རྒོལ་བྱེད་ཡག་གི་བརྡ་ལན་དེ་ཨ་ནི་གསལ་བོ་བྱས་ནས་འཕྲོད་ཡོད། དེ་རིང་ང་ཚོ་འདིར་ཡོང་དགོས་ཡ་དེ་གཞིས་བྱེས་བོད་མི་ཡོངས་བོད་མི་ས་ཡ་དྲུག་གི་ཚབ་བྱས་ནས་འདི་ལ་ཡོང་པ་རེད། རྒྱུ་མཚན་དེ་ཁོ་རང་ཚོས་ཀྱིས་ད་ལྟ་བར་དུ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལ་ཡ་གཞི་མེད་སྐྱོན་བརྗོད་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་དད་པའི་རང་དབང་སྤྲད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གིས་འགྲོ་བ་མིའི་ཐོབ་ཐང་ལ་འཕྲོག་གི་འདུག་ཟེར་ནས་སྐྱག་རྫུན་བཤད་བྱས་ནས་འཛམ་གླིང་ལ་ཡ་སྐོར་ར་བརྒྱབ་ནས་འགྲོ་བསྡད་ཡོད་རེད། དེ་ལ་ཡ་ང་ཚོས་ཀྱིས་དཔང་རྟགས་ཁུར་བྱས་ནས། རྒྱ་གར་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཞིབ་འཇུག་བྱས་བཞག་ཆོག་གི་ཡིག་ཆ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཡིག་ཆ་རེད། དེ་ཚོ་གཞི་བཞག་བྱས་ནས་ད་ལྟ་བར་དུ་རྒྱལ་བ་དོན་གྱི་བདག་པོས་གི་དེ་འདྲའི་གི་ཕྱག་ལས་གནང་མེད་པ་དང་དེ་གསལ་བཤད་བྱེད་ཡ་དང་ཆབས་ཅིག་ཏུ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཤུགས་རྒྱག་གི་ཡོད་པ། འོ་ཁ་འདོན་ཞུ་ཡ་གཅིག་ལ་ཡ། རྒྱལ་བ་དོན་གྱི་བདག་པོ་ལ་ཡ་ཟུར་ཟ་དང་སྐྱོན་བརྗོད་བྱེད་ཡ་དེ། ད་ལྟ་མྱུར་དུ་མཚམས་འཇོག་བྱེད་དགོས་པ་ཞིག་ང་ཚོ་བོད་མི་ས་ཡ་དྲུག་དུས་ནམ་ཡང་དེ་རྒྱལ་ཁ་མེད། Stepping from UK as well as from Switzerland. Today we gathered here to send a clear message, saying that so-called New Kadampa tradition is a distorted fact of Tsongkhapa's traditional and pure Tsongkhapa Dharma. ད་ངས་གཙོ་བོ་ལབ་ཡ་ལ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ག་དུས་ཡིན་ན་ཡང་སྙིང་རྗེ་སྒོམ་གསུང་གི་འདུག་ཨ། སྙིང་རྗེ་སྒོམ་ནས་དངོས་གནས་འགྲེལ་བཤད་ཡག་པོ་རྒྱབ་གསུང་གི་འདུག་དེ་ཞེ་པོ་བཀའ་ནན་པོ་གནང་གི་འདུག་དེ་ཡིན་དུས་ཙ་ན་ཅིག་སོ་སོ་རང་ཉིད་ངོས་ནས་ད་ལན་ཅིག་འགྲེལ་བཤད་གང་ཐུབ་ཐུབ་ཅིག་བརྒྱབ་ནས་ཅིག་ ཕན་བསམ་པ་ཅིག་དངོས་གནས་ཚོར་བ་རང་ཅིག་སྐྱེས་སོང་། ག་རེ་ཡིན་ཟེར་ན། དཔེར་ན་དཔེ་རང་ཅིག་ཆ་བཞག་པ་ན་མི་གཅིག་ལ་འགྲེལ་བཤད་བརྒྱབ་ནས་ཁོ་གིས་ང་ལ་འབྲེལ་བ་བྱས་སོང་། འབྲེལ་བ་བྱས་ནས་ཨ་ནི་ཁོ་རང་གིས་ད་པ་དེ་ཁོ་ཚོ་གི་NKT་གི་བྱེད་སྟངས་དེ་ཚོ་ཚང་མ་ཁོ་རང་གིས་ད་ཅིག་ཁོ་ཚོ་པ་དེ་ཧ་ཅང་གི་ད་དངོས་གནས་བྱེད་སྟངས་དེ་ཅིག་མ་འགྲིག་པ་ཡིན་པ་ཅིག་ཁོ་རང་གིས་ཤེས་སོང་ག་པས་ཨི་མེལ་ཁོ་རང་བཏང་སོང་ག་ད་འདི་དང་འདི་ནང་བཞིན་ད་ང་ཚོ་ད་ལྟ་ག་ཚོད་ཆོས་ཚོགས་ཁག་གི་དགོན་བདག་ལ་གཡས་གཡོན་ལ་ཡ་གསལ་བཤད་བྱེད་ཡ་དེ་དངོས་གནས་དྲང་གནས་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་རྒྱུ་མཚན་དང་ལྡན་པའི་ཐོག་ནས་ང་ཚོ་བཤད་ཡ་ཡོད་དུས་ཙ་ན། ག་དུས་ཡིན་ནའི་ད་རྣམ་པ་ཚོ་ཚང་མས་NKT་གི་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་ལ། དེ་ཚོའི་དགོན་བདག་གཡས་གཡོན་གྱི་དེ་ཚོ་ལ་ཡ་གསལ་བཤད་བྱ་བ་ཡིན་ན། ཏན་ཏན་ང་ཚོ་ནུས་པ་ཅིག་ཐོན་ཐུབ་ཀྱི་རེད། ཁོ་བདེན་པ་ཡོད་རེད། སངས་རྒྱས་བསྟན་པ་ལ་ཐུག་རེད། རྒྱལ་བའི་སྐུ་ཕྱྭ་ལ་ཐུག་རེད། ཨ་ནི་ཅིག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཐུག་ཡོད་དུས་ཙ་ན་རྣམ་པ་ཚོ་ཚང་མས་ཐུགས་ཁུར་བཞེས་ནས་དངོས་གནས་བོད་བསྟན་སྲིད་ལ་ཡ་ཐུགས་ཁུར་བཞེས་བྱས། མུ་མཐུད་ནས་ང་ཚོ་རྒྱུན་སྐྱོང་བྱས་ནས་ལས་འགུལ་འདི་དངོས་གནས་ཅིག་ཁོང་ཚོ་ལ་ཡ་ང་ཚོ་དགྲ་ཁ་གཏད་བཅག་དགོས་ཡ་ཡོད་མ་རེད། ཁོང་ཚོ་ལ་ཡ་རྒྱག་རེས་རྒྱག་དགོས་ཡ་ཡོད་མ་རེད། ཁོང་ཁྲོ་བསྟན་དགོས་ཡ་ཡོད་མ་རེད། ང་རང་ཚོ་དངོས་ཡོད་ཀྱི་གསལ་བཤད་རྒྱག་ཡ་ཡོད་པ་དེ་དངོས་གནས་ཡིག་ཆ་བཀྲམ་ཡས་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། འོ་འདི་ལ་ཡ་རྣམ་པ་ཚོའི་ཐུགས་ལ་དགོངས་འཇགས་མུ་མཐུད་ནས་ཡ་ང་ཚོ་བདེན་པའི་མཐའ་མ་གསལ་བར་དུ་གང་ལྟར་ང་ཚོ་མུ་མཐུད་ནས་ལས་འགུལ་འདི་རྒྱུན་སྐྱོང་གནང་རོགས་གནང་ཟེར་འདི་གུས་པའི་རེ་བ་ལ་ཡིན། ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་ད་ད་ལྟ་ཁ་སང་ཉེ་ཆར་སྐུ་མདུན་དེ་ཆིབས་བསྒྱུར་བསྐྱངས་ནས་རང་ལ་ཨ་ནི་ང་རང་གི་ཅིག་སེམས་ཚོར་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཙམ་མ་ཅིག་ད་གཞན་པ་དམིགས་བསལ་གི་ང་ཞུ་བ་གི་མི་འདུག་ད་སེམས་ཚོར་དང་པོ་དེ་ག་རེ་ལབ་ན་ད་སྐུ་མདུན་འདི་ལ་ཉི་མ་10་ཟིག་ལ་ཆིབས་བསྒྱུར་དེ་འདྲ་བསྐྱངས་རེད། དེ་སྐབས་ཐོག་ལ་རྦད་དེ་ད་ང་ཚོ་འཛམ་གླིང་ཕྱོགས་གང་སར་ནས་ཕེབས་པའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་སྐུ་མདུན་ལ་ཕེབས་བསུ་ཞུ་གི་བཅར་ཡོད་པ་དང་། ཨ་ནི་ཚང་མ་གི་རྦད་དེ་ཅིག་རྟག་པར་དག་གནང་སོང་། ཕྱོགས་གང་གི་ཐད་ནས་ཡིན་ན་གཅིག་དེ་གཅིག་གཉིས་པ་དེ་ད་སྐུ་མདུན་གི་ད་ལྟ་ཅིག་འཛམ་གླིང་གི་སློབ་གྲྭ་སྐད་གྲགས་ཅན་ད་ཁམ་བྷི་རི་ཇི་དང་ཨ་ནི་ཨོག་སི་ཕོར་ཌི་དང་དེ་འདྲའི་གི་ནང་ནས་རྦད་དེ་ཅིག་འཛམ་གླིང་གི་ཆེད་མཁས་པ་ཆེད་ལས་ད་རྣམ་གྲངས་མ་འདྲ་བ་དེ་འདྲའི་ཆེད་ལས་མང་པོ་གི་སྒང་ནས་ཆེད་མཁས་པ་མང་པོ་ཅིག་མཉམ་དུ་བགྲོ་གླེང་དང་། ཨ་ནི་ཁ་སང་ཨོ་ཊུ་ལ་འདི་འདྲའི་གི་རྦད་དེ་ད་མི་མང་ཁྲི་ཕྲག་ལས་བརྒལ་བའི་འདི་འདྲའི་གི་རྦད་དེ་འཛམ་བུ་གླིང་གི་མི་འདི་འདྲའི་མང་པོ་ཅིག་ལ་མི་རིགས་སྣ་མང་འཛོམས་མོ་འདི་འདྲའི་མང་པོ་ཅིག་ལ་རྦད་དེ་ཅིག་གསུང་ཆོས་འདི་ཚོ་གནང་ཡོང་། འདི་འདྲ་ཅིག་འདི་ད་དངོས་གནས་དྲང་གནས་སོ་སོའི་སེམས་ནང་ནས་ད་རྦད་དེ་ཅིག་སྐུ་མདུན་འདི་ད་ལྟ་བར་དུ་ང་ཚོ་སྤྱིར་བཏང་གི་ཅིག་བླ་མ་ཙམ་དང་ཅིག་དབུ་ཁྲིད་ཙམ་མ་ཡིན་པའི་ད་སྐུ་མདུན་གྱི་ནུས་པ་འདི་དང་འདིས་ང་ཚོ་བོད་མི་རིགས་དང་ཨ་ནི་བོད་ཀྱི་རྩ་དོན་བོད་ཀྱི་རིག་གཞུང་ཨ་ནི་ཅིག་ཕྱོགས་མང་པོ་ཅིག་ལ་ང་ཚོ་འདི་འདྲ་ཅིག་ནས་རྦད་དེ་ཅིག་ནུས་པ་ག་ཚད་ཅིག་ཆེན་པོ་ཡོད་ནི་རྦད་དེ་རང་སོ་སོ་ཡིན་ན་ཅིག་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། ཨ་ནི་གཉིས་པ་དེ་ད་ག་རེ་ལབ་དགོས་རེད། ང་ཚོ་ཅིག་སྐུ་མདུན་ལ་ཕེབས་བསུ་ཞུ་མཁན་གི་ད་ཅིག་ས་ཕྱོགས་མང་པོ་ནས་ཕེབས་པའི་སོ་སོ་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་གི་རྦད་དེ་སྐུ་མདུན་གི་འཁྲིས་ལ་ཅིག་ད་སྐུ་མདུན་གི་ཞལ་མཇལ་གསུང་ཐོས་འཁྲིས་ལ་མང་པོ་ཅིག་གི་རང་བཞིན་མེད་ལ་ཅིག་མིག་ཆུ་ཤོར་ནས་རྦད་དེ་ཅིག་དེ་འདྲ་ཅིག་འོ་དེ་འདྲ་ཅིག་ནུས་གི་ཚོར་བ་དེ་མཐོང་དུས་ད་ང་ཚོ་ཅིག་བོད་མི་རིགས་དང་སྐུ་མདུན་གི་འབྲེལ་བ་དེ་ཅིག་ང་ཚོ་སྤྱིར་བཏང་གི་ཅིག་ག་རེ་ལབ་དགོས་རེད། ཅིག་ང་ཚོ་འགྲེལ་བཤད་བརྒྱབ་ན་ཅིག་བཤད་མ་ཤེས་པ་འདྲ་བོ་དང་ག་ཚད་ཅིག་དངོས་གནས་ཅིག་གཏིང་ཟབ་མོ་ཅིག་ཡིན་པའི་ཅིག་ཚོར་སྣང་འདྲ་བོ་སོ་སོ་ཅིག་རྦད་དེ་ཚོར་སྣང་ཤུགས་ཆེན་པོ་བྱུང་། ཨ་ནི་དེ་གཅིག་ཅིག་ཨ་ནི་གཉིས་པ་དེ་ད་སེམས་སྐྱོ་དགོས་པ་ཅིག་ལ་ད་སྐུ་མདུན་ད་ཉེ་བའི་ལོ་མང་པོ་ཅིག་གི་རིང་ལ་སྐུ་མདུན་ས་ཕྱོགས་ག་བ་ལ་ཕེབས་པ་ཡིན་ན། ད་ལྟ་བཀའ་གདམས་གསར་མ་དང་དོན་གྱི་ཁ་ལ་ཁེན་གིན་གི་དེ་འདྲའི་གི་ད་ཅིག་ཆོས་བརྒྱུད་པ་དང་ཨ་ནི་ཅིག་ང་ཚོ་ཅིག་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པའི་སྤུན་ཟླ་དེ་འདྲའི་མང་པོ་ཅིག་ཡོང་བྱས་ད་ཅིག་ཁོང་ཚོ་ཅིག་སྐད་འབོད་འདྲ་མི་འདྲ་ཅིག་རྒྱབ་གི་ཡོད་རེད། ད་སྐད་འབོད་དེ་ཁོང་ཚོ་ཅིག་ཆོས་ལུགས་དད་མོས་རང་དབང་མི་འདུག་ཟེར་ཡ་འདྲ་བོ་དང་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་ཡ་འདྲ་བོ་དང་སྤྱི་ཚོགས་དབྱེ་འབྱེད་ཅིག་སོང་ལ་ཡ་གི་ད་དེ་འདྲའི་གི་ཅིག་ནམ་རྒྱུན་ང་ཁོང་ཚོ་ཅིག་ད་ལོ་མང་པོ་ཅིག་ལ་བཤད་བསྡད་ཡོད་རེད། སྐད་རྒྱབ་བསྡད་ཡོད་རེད། དེ་འདྲའི་ཅིག་བྱས་བསྡད་ཡོད་རེད། དེ་ཅིག་དེ་སྒང་ལ་ད་ཉེ་ཆར་ད་ཁ་སང་རང་རེད། ཁ་སང་རང་ལ་ཨ་ནི་ཁོང་ཚོ་གི་མི་དེ་ཚོ་ལ་ང་རང་ད་ཁོང་ཚོ་ནམ་རྒྱུན་བཤད་བསྡད་པ་མ་གཞི་ཁོང་ཚོ་མཉམ་དུ་དེ་འདྲའི་ཅིག་ནས་སྐད་ཆ་གདོང་དང་གདོང་ཐུག་ནས་སོ་སོ་ཡིན་ན་སྐད་ཆ་བཤད་འདི་དེ་འདྲ་བྱུང་མ་མྱོང་། ད་ངོ་མ་ཡིན་ན། དེ་ཅིག་ཡོང་དུས་སྒང་ལ་ད་ཁ་སང་ངས་ཁོང་ཚོ་གི་མི་ཁོང་ཚོ་ནང་གི་ད་ཅིག་ཚོགས་གཙོ་འདྲ་བོ་གཙོ་བོ་དེ་ཨ་རི་ནས་ཡོང་རྒྱུ་བསོད་ནམས་བླ་མ་ལ་ཡ་དེ་ཅིག་དེ་ཨ་ནི་ཁོང་ཚོ་ཕྱི་རྒྱལ་གི་མི་ཁ་ཤས་ཅིག་ལ་ངས་ཁོང་ཚོ་ལ་ཅིག་སྐད་ཆ་བཤད་པའི་གོ་སྐབས་འདྲ་བོ་བྱུང་སོང་། བྱུང་དུས་སྒང་ལ་ཁོང་ཚོ་ལ་ད་ལྟ་ཁོང་ཚོ་ལབ་བསྡད་ཡོད་རྒྱུ་དེ་ཚོ་ཚང་མ་ད་ཅིག་ག་རེ་ལབ་དགོས་རེད། གཞི་རྩ་འདྲ་བོ་འཛིན་ས་འདྲ་བོ་གཅིག་པ་མི་འདུག་གཅིག་དེ་ག་རེ་ལབ་ན་ཁོང་ཚོ་ཁ་སང་ངའི་འཁྲིས་ལ་སླེབས་སོང་། ཁོང་ཚོ་མི་གསུམ་འདུག་ངའི་སྐད་ཆ་ག་རེ་འདི་ག་རེ་ཟ། ཁོང་ཚོ་གི་དེ་བརྒྱུད་ལམ་དེ་ལ་སྐད་ཆ་བཤད་གི་ཡིན་པས་ཟེར། ཁོང་ཚོ་གི་ད་ཅིག་འདི་ཨིན་ཊར་བིའུ་འདྲ་བོ་ཅིག་ཁྱེད་རང་སྐད་ཆ་བཤད་གི་ཡིན་པས་ཟེར། ངས་ཁྱེད་རང་ཚོ་སྐད་ཆ་བཤད་གི་མེད་ལབ་ཡིན་ལ། ཁྱེད་རང་སྐད་ཆ་བཤད་ན་ད་ལྟ་ང་ཚོ་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དགོས། ཁྱེད་རང་ཚོ་འདི་ནང་ལ་ངས་སྐད་ཆ་བཤད་གི་མེད། ཁྱེད་རང་ཚོ་ནམ་རྒྱུན་རྫུན་མ་རྐྱང་རྐྱང་ལབ་གི་ཡོད་བ་ལབ་ཡིན། ཨ་ནི་ཁོང་ཚོ་རྫུན་མ་ག་རེ་ལབ་གི་འདུག་ཁོང་ཚོ་རྫུན་མ་གཅིག་ཡང་ལབ་གི་མེད་ཟེར། ཁྱེད་རང་ཚོ་རྫུན་མ་ལབ་གི་ཡོད་རེད་ལབ་ཡིན། རྫུན་མ་གཅིག་ཁྱེད་རང་ཚོ་ཏཱ་ལའི་བླ་མ་རྫུན་མ་རེད་ལབ་གི་ཡོད་རེད། འདི་ཁྱེད་ཚོ་ཁུངས་ག་རེ་བཅོལ་ཡ་ཡོད། ཁོང་ཚོ་དེ་འདྲའི་ལབ་གི་མེད་འདྲ་བོ་ལབ་གི་འདུག་ར། དེ་འདྲའི་ཅིག་ལབ་གི་མེད་འདྲ་བོ་ཞིག་ཁྱོད་ཚོ་གཞི་ག་བ་ཅིག་ལ་བཅོལ་ནས་ཏཱ་ལའི་བླ་མ་རྫུན་མ་ཡིན་ལབ་གི་ཡོད། འདི་ཁྱེད་རང་ཚོ་སྐད་ཆ་རྫུན་མ་ཡིན་པ། ཁྱོད་ཚོ་ཏཱ་ལའི་བླ་མ་གི་དཔེ་དེ་ཅིག་པཎ་ཆེན་རིན་པོ་ཆེ་དགྲོངས་ཉིན་དེ་ཏཱ་ལའི་བླ་མ་རེད། ཁྱོད་ཚོ་སྐད་ཆ་བཤད་གི་ཡོད། དེ་ཁྱེད་རང་ཚོ་གཞི་ག་བ་ཅིག་ལ་བཅོལ་ནས་ཁྱོད་ཚོ་བདེན་དཔང་ག་རེ་སྒང་ནས་ཁྱེད་རང་ཚོ་སྐད་ཆ་བཤད་གི་ཡོད་ཟེར་ནས་ཁོང་ཚོ་སྐད་ཆ་དྲིས་ཡིན་ར། ཨ་ནི་ཁྱེད་རང་ཚོ་བོད་ནང་གི་མེ་སྲེག་བཏང་དེ་ད་མི་དཔའ་བོ་དཔའ་མོ་140་ལྷག་ཅིག་གི་མེ་སྲེག་བཏང་བ་རེད། དེ་ཚོ་ཡང་ཁྱེད་རང་ཚོ་དེ་དཔེ་དེ་བཙན་བྱོལ་སྒྲིག་འཛུགས་དང་ཏཱ་ལའི་བླ་མ་གི་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་བྱུང་བ་རེད། འདི་ཁྱོད་ཚོ་གཞི་ག་བ་ཅིག་ལ་བཅོལ་ནས་སྐད་ཆ་བཤད་གི་ཡོད། སྐད་ཆ་འདི་ཚང་མ་ཁྱོད་ཚོ་རྫུན་མ་མིན་ན་ག་རེ་རེད་ལབ་ཡིན་ན་ཁོང་ཚོ་དེ་འདྲ་ཅིག་བཤད་མེད། ཨ་འདྲའི་འདྲ་བོ་ལབ་གི་འདུག་ཨ་ནི་ངས་ཁོང་ཚོས་ང་ལབ་གི་འདུག་ད་ང་ཚོ་དཔེ་དེ་ཁྱེད་རང་ཚོ་ར་ཐང་ཆད་གི་ཡོད་རེད། ཁོང་ཚོ་ལབ་གི་འདུག་ང་ཚོ་ར་ཐང་ཆད་གི་འདུག་ད་ང་ཚོ་མཉམ་དུ་གྲོས་བསྡུར་འདྲ་བོ་བྱས་ནས་ཨ་ནི་ཅིག་སྐུ་མདུན་ལ་ཡར་སྙན་ཞུ་རྒྱག་དགོས། ཨ་ནི་ངས་ཁྱེད་རང་ཚོ་སྙན་ཞུ་ག་རེ་རྒྱག་གི་ཡིན་པས་ལབ། ཁྱེད་རང་ཚོ་སྙན་ཞུ་རྒྱག་གི་ཆ་རྐྱེན་དང་སྙན་ཞུ་ག་རེ་རྒྱག་གི་ཡིན་པས་ལབ་དུས་སྒང་ཁོང་ཚོ་ག་རེ་ལབ་གི་འདུག་ལབ་ན། འདི་ཁོང་ཚོ་ད་ཁོང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་པ་དང་ཨ་ནི་ཅིག་ཁོང་ཚོ་སྤྱི་ཚོགས་ནང་ནས་དབྱེ་འབྱེད་བྱས་ཡོད་པ་དང་དེ་ཚོ་མཚམས་འཇོག་བྱེད་དགོས་དེ་ལབ་གི་འདུག་ཨ་ནི་ངས་ལབ་ཡིན། ཆོས་དང་ཟང་ཟིང་གི་ཅིག་འབྲེལ་བ་བྱས་ཡ་དང་ཁྱོད་ཚོ་ཅིག་སྤྱི་ཚོགས་ནང་ནས་ལོགས་ཀ་འགྲོ་ཡ་དེ་ཏཱ་ལའི་བླ་མ་གི་བཟོ་རྒྱུ་མ་རེད་ད། ང་ཡང་སྐབས་ཐོག་དེ་ལ་ད་ཅིག་དེ་སྤྱི་ཚོགས་ད་ག་རང་དེ་ནང་ན་ཡོད་རྒྱུ་གི་མི་ཅིག་ཡིན། དེ་གྲྭ་ཚང་རང་གི་སྒང་ནས་འདི་ག་རེ་ཟེར་མི་མང་ད་གྲྭ་མང་རང་གི་སྒང་ནས་ཁྱེད་རང་ཚོ་མཉམ་དུ་ག་རེ་ཟེར་བསྡད་ཡ་གི་ག་རེ་ཟེར་ཅིག་བསྡད་ཐུབ་ཡ་འདྲ་བོ་མ་བྱུང་བ་བྱས་ནས་ཨ་ནི་ཅིག་གྲྭ་ཚང་རང་གི་སྒང་ནས་ཁོ་རང་གི་ཚུགས་ཀ་ལབ་དགོས་རེད། ད་ལམ་ཁ་དེ་འདྲ་ཅིག་མ་འདེམས་རང་འདེམས་འདྲ་བོ་ཆགས་བསྡད་ཡོད་རེད། ད་ཆགས་ནོ་གི་རྒྱུ་མཚན་ངས་ཁོང་ཚོ་ལ་ལབ་ཡིན། ཆགས་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ཁྱེད་རང་ཚོའི་ལས་སྟངས་བྱེད་སྟངས་མང་པོ་ཅིག་གི་སྒང་ནས་འདི་འདྲའི་གནད་འགག་ཅིག་ཆགས་ཡོད་རེད། ཁྱེད་རང་ཚོ་ཅིག་ལྷ་བསྟེན་པ་ཙམ་གི་ཅིག་ལྷ་ཡིན་ན་ད་འདྲེ་ཡིན་ན་གང་ལྟར་དེ་བསྟེན་པ་ཙམ་གི་སྤྱི་ཚོགས་ནང་ནས་དབྱེ་འབྱེད་སྤེལ་བ་དེ་འདྲ་མ་རེད། ཁྱེད་རང་ཚོ་མི་གསོད་ཁྲག་སྦྱོར་བྱས་པ་དང་གཅིག་བྱས། ཨ་ནི་ཁྱེད་རང་ཚོ་དེ་རྦད་དེ་ཅིག་རྒྱ་ནག་མཉམ་དུ་ཅིག་ལག་འབྲེལ་བྱས་བསྡད་ནས་ཅིག་བོད་ཀྱི་ནང་ལ་དཀྲུག་ཤིང་བཟོ་བ་དང་དེ་བྱས་པ་དང་གཉིས་བྱས། འདི་འདྲའི་གནད་དོན་མང་པོ་ཅིག་ཁྱེད་རང་ཚོ་ཅིག་འཇིགས་སྐུལ་བྱས་པའི་གནད་དོན་མང་པོ་ཅིག་ལ་བརྟེན་ནས་ད་གཟོད་སྤྱི་ཚོགས་ནང་ནས་དེ་མ་བྱས་རང་བྱས་ཀྱི་ནང་དུ་ཆགས་བསྡད་པ་རེད། དེ་ཚོ་ལབ་དུས་ཁོང་ཚོ་ལ་ལན་རྒྱག་ག་མི་འདུག་དངོས་གནས་ལན་རྒྱག་ག་མི་འདུག་ཨོ་དེ་ལན་དེ་གཅིག་དེ་རེད། དེ་གཅིག་དེ་གཅིག་རེད། ཨ་ནི་གཉིས་པ་དེ་འདི་ཁོང་ཚོ་གི་ཕྱི་རྒྱལ་གྱི་མི་དེ་ཚོ་ལ་ང་ཚོ་འདི་འདྲ་བྱས་ནས་སྐད་ཆ་བཤད་ཡོང་དུས་སྒང་ཚང་མ་གི་ཧ་གོ་གི་རེད། ད་ཁ་སང་དེ་ཕེབས་རྒྱུ་དེ་ཚོ་ལམ་སང་ང་ཚོ་སོང་ནས་སྐད་ཆ་བཤད་དུས་ཁོང་ཚོ་གི་མི་གཅིག་ཡོང་ནས་ཁྲིད་འགྲོ་གི་འདུག་བ། ཨ་ནི་ངས་ཁོང་ཚོ་ལ་ལབ་ཡིན། ཁྱེད་རང་ཚོ་ག་རེ་བྱས་ནས་ཁྲིད་ཀྱི་ཡོད་ཟེར་བ། ཁྱེད་རང་ཚོ་དེ་གནས་ཚུལ་བདེན་པ་མེད་པ་དང་ཁྱེད་ཚོ་ཁུངས་ལུང་རྒྱུ་མཚན་མེད་པ་དང་གནས་ལུགས་མེད་པའི་རྒྱུ་མཚན་གྱིས་གལ་སྲིད་ཁྱེད་ཚོ་ང་ཚོ་སྐད་ཆ་བཤད་པ་གི་གདེང་ཚོད་དེ་ཡོད་ཀྱི་ཡོད་མ་རེད། དེ་བྱས་ནས་ཁྱེད་རང་ཚོ་ཁྲིད་དགོས་རེད། ཨ་ནི་ངས་ཁོང་ཚོ་ལ་སྐད་ཆ་བཤད་བསྡད་པ་དེ་ཁ་ཐུག་ལ་ཡང་ཁོང་ཚོས་ད་ལྟ་གི་དེ་སྐལ་བཟང་རབ་བརྟན་ལབ་ཡ་གི་མི་དེ་སླེབས་ནས་ཁོང་ཚོ་ཕར་ཁྲིད་འགྲོ་སོང་། ད་ངས་རྡོག་རྡོག་སྡོམ་འདྲ་བོ་ག་རེ་རྒྱག་དགོས་ལབ་ན། ཁོ་རང་ཚོ་ག་རེ་ལབ་དགོས་རེད། ད་ཅིག་གཅིག་ནས་ཅིག་མི་གཞན་གྱི་བྲན་གཡོག་དང་ཨ་ནི་མི་གཞན་གྱི་ཅིག་བརྒྱུད་སྐུལ་དང་ཨ་ནི་ཅིག་དངུལ་དང་འདི་འདྲའི་དཔེ་ཆ་ཁོ་ནའི་ཆེད་དུ་ད་འདི་འདྲའི་ཅིག་ནས་ག་རེ་ཟེར་དགོས་རེད། ཅིག་སྐུ་མདུན་ག་བ་ཕེབས་ན་ཁོང་ཚོ་ལས་འགུལ་སྤེལ་བསྡད་པ་དེ་རྒྱ་ལོག་ན་ག་རེ་ཟེར་ང་ཚོ་ད་ནམ་རྒྱུན་བཤད་དགོས་རེད། ཁོང་ཚོ་རྒྱ་མི་གི་རྒྱུག་ཁྱི་རེད་ལབ་གི་ཡོད་རེད། ཨ་ནི་ཅིག་འདི་འདྲའི་ལབ་དགོས་རེད། དེ་དངོས་གནས་དྲང་གནས་ཡིན་པ་དེ་ང་རང་གི་ཅིག་ག་རེ་ལབ་དགོས་རེད། སེམས་ཚོར་འདྲ་བོ་དང་ངོས་འཛིན་འདྲ་བོ་གསལ་བོ་ཐོབ་སོང་། འོ་དེ་གཅིག་ཞུ་བ་ཡིན། ད་དེ་མ་གཞི་ད་ལྟ་སྐར་མ་གཅིག་འདུག་སྐར་མ་ཕྱེད་ཀ། ཕྱེད་ཀ་ད་ཕྱེད་ཀ་གི་ནང་ད་ལ་ཅིག་མི་འདུག་འོ་དེ་རེད་ཤག་དེ་འདི་དེ་ན་རྣམ་པ་ཚོ་ཡིན་ན་ར་དེ་རེད། མ་འོངས་པ་ན་ང་ཚོ་ག་རེ་ལབ་དགོས་རེད། ཅིག་སྐུ་མདུན་ཆིབས་བསྒྱུར་གནང་དུས་སྒང་ལ་ཨ་ནི་ཅིག་སྐུ་མདུན་གྱི་སྐུའི་སྲུང་བྱ་སྒང་ལ་ཨ་ནི་ང་ཚོ་ཅིག་ཚང་མ་གི་དང་བླངས་དང་བླངས་ཟེར་ན་མི་འདུག་མ་སྐུལ་དང་བླངས་གི་ཚང་མ་གི་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་རེད། གཅིག་དེ་རེད། ཨ་ནི་གཉིས་པ་དེ་ཁོང་ཚོ་མཉམ་དུ་ག་རེ་ལབ་དགོས་རེད། ང་ཚོ་ཅིག་སྐད་ཆ་བཤད་པ་གི་ཅིག་དེ་འདྲའི་གི་ཅང་སེམས་འདྲ་བོ་ཟེར་ན་དེ་འདྲའི་རག་ཡིན་ན་གོ་སྐབས་འདྲ་བོ་ཐོབ་ཡིན་ན་སྐད་ཆ་བཤད་ཡ་དེ་གནད་འགག་ཚ་བོ་རེད། སྐད་ཆ་བཤད་ནས་ག་རེ་ལབ་དགོས་རེད། གསལ་བཤད་བྱེད་ཡ་དེ། ད་ཁོང་ཚོ་ནང་གི་མི་མང་པོ་ཁ་ཤས་ཅིག་གིས་དབྱིན་ཇི་དེ་བཟོ་ཡིན་ན་མང་པོ་ཅིག་གིས་མགོ་ཚོས་གི་མི་འདུག་ར། ད་གནས་ཚུལ་དངོས་གནས་དེ་མགོ་ཚོས་གི་མི་འདུག་ང་ཚོ་གསལ་བཤད་བྱེད་ཡོང་དུས་སྒང་ལ་ཁོང་ཚོ་རྦད་དེ་ཅིག་ག་རེ་ལབ་དགོས་རེད། ཧང་འདྲ་བོ་སོང་འདུག་ད་ཁ་ཤས་ཀྱིས་ཁོང་ཚོ་དགེ་ལུགས་པ་ཡིན་ལབ་གི་འདུག་ཨ་ནི་དགེ་ལུགས་པ་གི་ད་གི་ག་རེ་ཟེར་འདི་བསྟན་པའི་བདག་པོ་དེ་སུ་རེད་ལབ་ན། འདི་ད་ཁོང་ཚོ་རྗེ་རིན་པོ་ཆེ་རེད། ཨ་ནི་རྗེ་རིན་པོ་ཆེ་ག་རེ་ཟེར་ཨ་ནི་འདི་རྗེ་རིན་པོ་ཆེ་ག་བ་རེད་ལབ་ན་རྗེ་རིན་པོ་ཆེ་རྒྱ་གར་ནས་རེད་འདྲ་བོ་དང་རྗེ་རིན་པོ་ཆེ་བོད་པ་ཡིན་མིན་འདྲ་ཤེས་གི་མི་འདུག་དངོས་གནས་ཤེས་གི་མི་འདུག་ཁོང་ཚོ། འོ་འདི་འདྲའི་གི་ད་ཅིག་གནས་ཚུལ་གཅིག་ཡང་མ་ཤེས་ཡ་ཅིག་ཁ་ཤས་ཅིག་དངོས་གནས་ཤེས་གི་མི་འདུག་དེ་ལ་ང་ཚོ་གསལ་བཤད་བྱེད་དགོས་པ་དེ་མུ་མཐུད་དུ་ཡང་ང་ཚོ་ཅིག་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་དང་དེ་མ་ཡིན་པའི་མི་རེ་རེ་ངོ་རེ་གི་ངང་ནས་ཁོང་ཚོ་ཅིག་གསལ་བཤད་བྱེད་ཡ་དང་ད་དྲ་རྒྱ་བརྒྱུད་ལམ་ཁག་ག་རེ་སྒང་ནས་ཡིན་ན་ད་ ཁོ་གསལ་བཤད་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དེ་ལ་ཡ་གོ་སྒྲིག་ཞུ་མཁན་གྱི་ཨ་ནི་དེ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་དམིགས་བསལ་གྱི་ད་ཁོ་གཉིས་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ང་དེ་རིང་དམིགས་བསལ་གྱི་ད་སྐད་ཆ་བཤད་ཡ་དེ་ང་ཚོའི་ཚོགས་པ་དེ་གི་ངོ་སྤྲོད་དང་སྦྲགས་བྱས་ནས་ཨ་ནི་ངས་མར་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་མཁར་པ་ཡིན། ཨ་ནི་ང་འཛམ་གླིང་བོད་མིའི་བདེན་དོན་ཚོགས་ལངས་ལས་འགུལ་སུད་སི་ས་གནས་ཀྱི་འགན་འཛིན་འདྲ་བོ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་ངའི་ཚོགས་པ་དེ་ངོ་སྤྲོད་དང་སྦྲགས་ཡོང་དུས་མར་ཞུ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཚོགས་པ་དེ་འདི་འདྲ་ཅིག་ད་ང་ཚོ་ཚོགས་པ་ཟེར་ན་མི་འདུག་སྒྲིག་འཛུགས་འདི་འདྲ་ཅིག་གྲུབ་དགོས་ཡ་གི་རྒྱུ་མཚན་དང་སྦྲགས་བྱས་ནས་མར་ཞུ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ལོ་10གི་སྔོན་ནས་བཟུང་སྟེ་ད་ང་ཚོའི་ད་ལྟ་ནིའུ་ཀ་དམ་པ་ཡིན་ན་རེད། International Community ག་རེ་ཡིན་ན་དེ་འདྲའི་མིང་འདྲ་མི་འདྲ་གི་ཐོག་ནས་ཨ་ནི་ང་ཚོས་ག་རེ་མཐོང་པ་རེད་ལབ་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་། སངས་རྒྱས་ཀྱི་བསྟན་པ། ད་ཅིག་དེ་འདྲའི་གི་ཨ་ནི་མཚན་སྙན་བཟང་པོ་མང་འདྲ་མི་འདྲ་མང་པོ་ཅིག་གི་མཚན་ཐོག་ནས་ཨ་ནི་དེའི་གི་ད་ཅིག་ལྡོག་ཕྱོགས་ནས་ལས་ཀ་བྱེད་བསྡད་ཡ་མང་པོ་ཅིག་མཐོང་པ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་རྒྱབ་ལྗོངས་ཀྱི་ད་འཇིགས་སུ་རུང་བའི་གི་གནད་དོན་མང་པོ་ཅིག་ཤེས་པའི་གི་མཐོང་པའི་གི་ཐོག་ནས་ཨ་ནི་ང་ཚོས་ད་ཅིག་འདི་འདྲའི་གི་ལས་འགུལ་ཅིག་འགོ་བཙུགས་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་འདྲ་བོ་དེ་འདྲ་ཅིག་ཐོག་ནས་མར་བཙུགས་པ་རེད། ཨ་ནི་གྲུབ་ཡོང་ད་ཚོགས་པ་དེ་འདུག་བྱས་ནས་རང་དབང་གི་ཐོག་ནས་ད་ཅིག་སོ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 འི་གི་སུས་གང་གི་བརྒྱུད་སྐུར་མེད་པའི་ཐོག་ནས་འདུག་སེ་མར་དེ་བྱེད་ཡོང་དུས་ད་ང་ཚོའི་ཚོགས་པ་དེ་ད་འདི་ཆགས་བསྡད་ཡོད། ག་རེ་ཆགས་བསྡད་ཡོད་ཟེར་ན་ཅིག་འཛམ་གླིང་ས་ཆ་ག་ས་ག་བ་ལ་ཡ་ཨ་ནི་ང་ཚོའི་ཚོགས་ཆུང་ཨ་རི་རེད། ཨ་ནི་ཅིག་ཡོ་རོབ་ནང་ལོགས་ཀྱི་རེད། ཨ་ནི་ཅིག་རྒྱལ་ཁབ་ག་ས་ག་བ་རེད། བོད་ནེ་པ་ལི་རྒྱ་གར་མཚོན་པའི་གི་དེ་ནི་མང་ཉུང་མ་ལྟོས་པའི་ཚོགས་ཆུང་གྲུབ་བསྡད་ཡོད་པའི་ཚོགས་པ་ཅིག་ཡིན། ཨ་ནི་དེ་འདྲའི་གི་ད་ཚོགས་པ་ཅིག་གྲུབ་ནས་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ང་ཚོས་ག་རེ་མཐོང་པ་རེད་ཟེར་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་མི་རིགས་གཞན་ལ་མེད་པའི་གི་ད་ཅིག་དམིགས་བསལ་གྱི་ཁྱད་ཆོས་ཅན་གྱི་མི་རིགས་ཁྱད་ཆོས་ཀྱི་དེ་འདྲའི་ཐུན་མོང་མ་ཡིན་པའི་གི་ད་དེ་འདྲའི་ཡོད་པ་དེ་དེའི་མིང་ཐོག་ནས་ཨ་ནི་ཅིག་བེད་སྤྱོད་ལོག་པ་མང་པོ་ཅིག་བཏང་ནས་ཨ་ནི་ཅིག་དབྱིན་ལན་མི་མང་གཙོས་པའི་གི་མི་མང་མང་པོ་ཅིག་ཨ་ནི་མགོ་སྐོར་ཐེབས་འགྲོ་གི་ཡོད་པ་དེ་ང་ཚོས་ཅིག་མཐོང་དགོས་པ་རེད། དེའི་ཐོག་ལ་ཡང་ང་ཚོས་ག་རེ་མཐོང་དགོས་རེད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་ཡ་ཨ་ནི་ཅིག་མ་ཉེས་ཁ་གཡོག་བྱས་བྱས་ནས་གཞི་མེད་སྐྱོན་བརྗོད་མང་པོ་ཅིག་བྱེད་བསྡད་ཡོད་པ་དེ་ང་ཚོས་མཐོང་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། དེ་ཤེས་པ་ཨ་ནི་མཐོང་གི་མཐོང་གི་ཤེས་ཀྱི་ཤེས་ཀྱི་ལ་ད་ང་ཚོས་ལྟ་བསྡད་པ་ཡིན་ན་འགྲིག་གི་མེད་པ་ཅིག་མཐོང་གི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་བོད་པ་ཡིན་པའི་ཆ་ནས་ལས་རྒྱུ་འབྲས་བརྩི་གི་ཡོད་རེད། ལས་རྒྱུ་འབྲས་བརྩི་ཡོང་དུས་ཙམ་པ་ལ་ཕ་གི་དེ་གི་ལས་ཀ་སྡུག་ཅག་ཅིག་བྱེད་ཀྱི་ཡོད་གི་ཡོད་གི་ལ་དེ་སྡུག་ཅག་རེད་ཟེར་ལབ་མ་ཐུབ་པ་ཡིན་ན་ཁོ་རང་དེ་ནང་བཞིན་འགྲོ་བཞག་གི་ཡོད་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་བྱེད་ཡོང་དུས་ཙམ་པ་ལ་ཡ་ད་ད་ལན་ང་ཚོས་དཔེར་ན་དེ་ནས་མར་བརྒྱུད་བྱས་ནས་ད་དེ་ལན་ནིའུ་ཀ་དམ་པའི་སྒོ་ལ་ཡ་ད་ང་ཚོ་ཅིག་ངོ་རྒོལ་བྱེད་ཡག་གི་དེ་འདྲའི་འགོ་བཙུགས་པ་རེད། དེ་ད་ལན་ང་ཚོའི་ངོ་བོ་ཙམ་སྟོན་པ་ཅིག་རེད། རེད་བ། ད་མ་འོངས་པ་ལ་ཡ་ང་ཚོ་དེ་ང་ཚོའི་རྒྱབ་ལོགས་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་པ་རེད། ནང་པ་སངས་རྒྱས་པའི་ཆོས་ལ་ཡ་དངོས་གནས་དད་པ་དམ་ཚིག་ཡོད་མཁན་གྱི་དེ་གི་ཡོངས་སུ་རྫོགས་པ་ལ་ཡ་ང་ཚོའི་རྒྱབ་ལོགས་ལ་ཡོད་པ་དེ་ཡིད་ཆེས་དང་དེ་ཡོད། ད་དེ་འདྲའི་གི་ཐོག་ནས་མ་འོངས་པ་ལ་ཡ་ང་ཚོས་ག་རེ་ཆགས་ཀྱི་ཡོད་ཟེར་ལབ་པ་ཡིན་ན། དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་གི་ཆོས་དེ་གི་མི་མང་ལ་ཡ་ཕན་ཐོགས་ཡག་གི་ལམ་ཁ་ཅིག་ཡོད་དེ་ཡོད་རེད། དེ་མི་མང་སུ་འདྲ་ཅིག་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ལེགས་པའི་ཆ་ལ་ཡ་བསྐྲུན་ཐུབ་ཡག་གི་འབད་བརྩོན་ཞུས་དེ་ཉིད་ཅིག་ཡིན་པ་ཡིན་ན་ང་ཚོས་དེ་ལ་ཡ་གུས་ཞབས་དང་རྗེས་སུ་ཡི་རང་ཞུ་གི་ཡོད། དེའི་ཨ་ནི་ལམ་ཁ་དེའི་ནང་ནས་མེད་ནས་དེའི་ལྡོག་ཕྱོགས་ནས་འགྲོ་བསྡད་པ་དེ་འདྲ་ཡིན་པ་ཡིན་དུས་ང་ཚོས་དེ་ལ་ཡ་མཐའ་གཅིག་ཏུ་ད་ངོ་རྒོལ་བྱེད་ཀྱི་ཡོད། བྱེད་དགོས་ཡག་གི་རྒྱུ་མཚན་དེ་ཡང་ངོ་རྒོལ་བྱེད་ས་དེ་ཡང་ཕན་ཐོགས་ཡག་གི་གནས་སྟངས་ཀྱི་ཐོག་ནས་དེ་བྱེད་དུ་ཡོད་མ་ཡིན་ཅིག་དམིགས་བསལ་གྱི་ང་ཚོས་དེ་ཐོག་ལ་ཡ་འཁོན་འཛིན་བྱེད་ཀྱི་ཡོད་པ་དང་ཕར་ཕྱོགས་ལ་ཡ་ཅིག་ཡང་གནོད་སྐྱེལ་དགོས་ཀྱི་བསམ་པ་དེ་འདྲས་ང་ཚོ་གང་ཡང་མེད། རེད་བ། དེ་འདྲ་ཡིན་དུས་ད་ངས་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་བརྡ་ལན་ཆེ་ཤོས་དེ་ག་རེ་སྤྲད་ཡོད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་རྡོག་རྡོག་ཏུ་སྡོམ་བརྒྱབ་ནས་ཞུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ང་ཚོ་བོད་མི་རིགས་ཀྱི་ངོ་བོ་རེད། བོད་མི་རིགས་ཀྱི་ངོ་བོ་ཆགས་བསྡད་པ་ཡིན་དུས། ཕྱོགས་གཅིག་ནས་ཅིག་ཚོགས་པ་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་གི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ལ་མི་གཅིག་ལ་ངོ་རྒོལ་རྒྱག་གི་ཡོད་པའི་ཚོར་བ་གཅིག་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་ངས་དེ་རིང་གསལ་བོ་བྱས་ནས་ཞུ་ཡ་གཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ངོ་རྒོལ་རྒྱག་གི་ཡོད་ན་སངས་རྒྱས་ཀྱི་བསྟན་པ་ལ་ངོ་རྒོལ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་གི་ཡོད་ན། གཞིས་བྱེས་བོད་མི་ཡོངས་སུ་རྫོགས་པ་ལ་ངོ་རྒོལ་བྱེད་ཀྱི་ཡོད། བོད་ཆོལ་ཁ་གསུམ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས། བོད་ཆོལ་ཁ་གསུམ་ལ་ཡང་ངོ་རྒོལ་རྒྱག་གི་ཡོད་ན་བོད་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ལ་ངོ་རྒོལ་རྒྱག་གི་ཡོད། བོད་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ལ་ངོ་རྒོལ་བརྒྱབ་ནས་སངས་རྒྱས་ཀྱི་བསྟན་པ་སྤེལ་གྱི་ཡོད་ཟེར་བ་ཡིན་ན། ད་དེ་དངོས་ཡོད་གནས་ཚུལ་དང་མ་འཚམས་པ་རེད། དེ་དྲང་བདེན་མ་རེད། དེ་འདྲའི་གི་ཐོག་ནས་ང་ཚོས་ག་འདྲ་ཅིག་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན། ག་འདྲ་ཅིག་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན་གཏོང་ཡག་གི་གདེང་ཚོད་བློ་སྤོབས་ཡིད་ཆེས་ཡོངས་སུ་རྫོགས་པ་ཡོད། དེ་འདྲ་ཡིན་དུས། NKT་ཟེར་ན་དེ་ལ་ཡ་དོ་སྣང་བྱེད་དེ་ཉིད་ཀྱི་གང་ཟག་ཡོངས་སུ་རྫོགས་པའི་གི་དེའི་གི་མིང་དེ་གཅིག་པུ་ཙམ་མ་ཡིན་པ་དེའི་རྒྱབ་ལྗོངས་ཀྱི་གནས་སྟངས་ཡོངས་སུ་རྫོགས་པ་ལ་ཡ་ཉམས་ཞིབ་བྱེད་དགོས་ཡ་དང་བརྟག་དཔྱད་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད། མ་འོངས་པ་ལ་ཡིན་ན་ང་ཚོའི་གི་ངོས་ནས་ཁོ་ཚོའི་གི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་ལེ་ག་ལེ་བྱས་ནས་མི་མང་ལ་ཡ་ཐེར་འདོན་མུ་མཐུད་ནས་བྱེད་ཡོང་གི་ཡིན། དེ་དུས་ཨ་ནི་ལྷག་པར་དུ་དེ་དོ་སྣང་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ད་རྡོག་རྡོག་ཐུགས་རྗེ་གནང་། རྩ་དོན་དབྱིན་ལན་བོད་རིགས་མི་མང་ཟེར་ན་མི་འདུག་དབྱིན་ལན་བོད་རིགས་ཚོགས་པ་ཟེར་ན་མི་འདུག་དེ་གའི་དེ་གི་ད་ལན་དངོས་གནས་དྲང་གནས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དེ་ནི་དཀའ་ལས་གང་འཚམ་མང་པོ་ཅིག་བརྒྱབ་བྱས་ནས་བརྒྱབ་པ་ལ་བརྟེན་བྱས་ནས་ཨ་ནི་ད་ལན་མཛད་འཕྲིན་དེ་ག་ལ་གང་འཚམ་གྱི་ཡག་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ཚོགས་པའི་མཚན་ཐོག་ནས་ཟེར་ན་མི་འདུག་ཁོང་རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་རིང་ང་ཚོའི་ལེ་ཚན་འདི་འདུག་སེ་མཚམས་འཇོག་ཞུ་གི་ཡིན། མ་འོངས་པའི་ལེ་ཚན་ནང་ལ་ང་ཚོ་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་མྱོང་བ་དང་ཨ་ནི་གཅིག་གི་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ཊུ་ཝི་ཊར་དེ་འདྲའི་གི་ནང་ལོགས་ལ་ཡ་ཕར་འགྲེམས་སྤེལ་བྱེད་ཡ་ལ་ཡ་ཨ་ནི་ཕྱག་རོགས་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།